Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་དེ་ཉིད་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་ནུབ་ཕྱོགས་གྲོང་ཁྱེར་སན་ཌི་ཡ་གོའི་མཐོ་རིམ་གཙུག་ལག་སློབ་གྲྭའི་སློབ་མ་དང་ས་གནས་ཀྱི་མང་ཚོགས་ལ་ཤེས་ཡོན་གྱི་རིན་ཐང་གི་སྐོར་སོགས་ལ་གསུང་བཤད་གནང་བའི་གནས་ཚུལ་དང་། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁེ་ལི་ཧྥོར་ནི་ཡ་མངའ་སྡེའི་མངའ་ཁུལ་དུ་གནས་སྡོད་བོད་མི་རྣམས་ལ་དམིགས་བསལ་གྱི་མཇལ་ཁ་དང་བླང་དོར་བཀའ་སློབ་གནང་བའི་གནས་ཚུལ་སྙིང་བསྡུས་དང་། ཨ་མི་རི་ཀ་དང་དབྱིན་ཡུལ་གཙོས་པའི་རྒྱལ་ཁབ་ཁག་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་ཆེན་གྱི་ཐོག་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཀྱི་སྐོར་ལ་གླེང་སློང་གནང་ཡོད་པའི་གནས་ཚུལ་དང་། ཡང་བོད་མདོ་ཁམས་སོག་རྫོང་གི་ཡུལ་ཚོ་ཞིག་གི་ཐོག་ལ་ཆུ་ལོག་གི་གནོད་སྐྱོན་ཚབས་ཆེ་བྱུང་བ་དེ་ལ་ས་གནས་ཀྱི་ལྷ་སྡེ་མི་སྡེ་ཡོངས་ཀྱིས་གདུང་སེམས་མཉམ་སྐྱེད་ཀྱི་རོགས་རམ་བྱེད་ཀྱི་ཡོད་པའི་སྐོར་དང་། ཨ་མི་རི་ཀའི་གྲོང་ཁྱེར་བོ་སི་ཊོན་དུ་རྟེན་གཞི་བྱས་པའི་གུ་རུ་ཀུ་ལ་བོད་བརྒྱུད་ནང་བསྟན་སློབ་གཉེར་ཁང་གིས་ས་ག་ཟླ་བའི་དུས་ཆེན་དང་སྟབས་བསྟུན་ནས། ཆོས་ལུགས་རིས་མེད་ཀྱི་ཆོས་ཕྱོགས་ཀྱི་འདུ་འཛོམས་ཤིག་གོ་སྒྲིག་གནང་བའི་གནས་ཚུལ་དང་། ཡང་དབྱིན་ཇིས་ཡུ་རོབ་སྤྱི་མཐུན་གྱི་ཁོངས་ནས་ཕྱིར་འཐེན་བྱས་པའི་རྗེས་སུ་ཡུ་རོབ་ཀྱི་བདེ་འཇགས་ཀྱི་གནད་དོན་ཐོག་ལ་ཤུགས་རྐྱེན་ཆེན་པོ་ཞིག་ཡོང་ངེས་ཡིན་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་ནུབ་ཕྱོགས་མངའ་སྡེ་ཁེ་ལི་ཧྥོར་ནི་ཡ་གྲོང་ཁྱེར་སན་ཌི་ཡ་གོའི་མཐོ་རིམ་གཙུག་ལག་སློབ་གྲྭའི་བསླབ་པ་མཐར་སོན་གྱི་སློབ་ཕྲུག་དང་མང་ཚོགས་སྟོང་ཕྲག་མང་པོར་གསུང་བཤད་དང་གནད་ཡོད་མི་སྣ་ཁག་ཅིག་མཇལ་འཕྲད་གནང་བ་སོགས་ཀྱི་མཛད་འཕྲིན་རྒྱ་ཆེ་བསྐྱངས་གནང་བའི་སྐོར་ལ། འདི་ག་བྷི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གི་ལས་བྱེད་པད་མ་རྡོ་རྗེ་ལགས་ཀྱིས་ས་གནས་སུ་ཆེད་བསྐྱོད་གནང་སྟེ་གནས་ཚུལ་ཕྱོགས་བསྡུས་གནང་བར་གཟིགས་རོགས་གནང་། གོང་ས་མཆོག་གིས་ཨ་རིའི་གྲོང་ཁྱེར་སན་ཌི་ཡེ་གོ་ནང་དུ་མི་ཁྲི་ཕྲག་མང་པོ་ལ་རང་གཞན་གཉིས་ཀའི་ཁེ་ཕན་གྱི་ཆེད་དུ་ཕན་ཚུན་ལ་གུས་བརྩི་དང་། མི་ཚེ་བདེ་སྐྱིད། འཛམ་གླིང་ཞི་བདེ་ཡོང་ཐབས་ཀྱི་གཏམ་བཤད་གནང་ཞིང་། ཕེབས་ས་ཀུན་ཏུ་མི་མང་གིས་གོང་ས་མཆོག་ལ་ཕེབས་བསུ་དང་མི་རིགས་འདྲ་མིན་གྱི་རྒན་གཞོན་དར་གསུམ་གྱིས་དགའ་མོས་ཆེན་པོ་བྱས་པ་རེད། ཕྱི་ཚེས་16གི་ཉིན་གོང་ས་མཆོག་གིས་མི་25000ལྷག་ལ་རིག་གཞུང་དང་ལྟ་གྲུབ། མི་རིགས་སོགས་སྣ་མང་རང་བཞིན་དང་དུ་ལེན་དགོས་པ་དང་། དེ་ལ་མཛེས་སྡུག་ལྡན་པའི་ཐད་ལ་གསུང་བཤད་གནང་བ་རེད། Different people, different culture, different language. གོང་ས་མཆོག་གིས་མཚམས་རེ་ངས་མི་འདྲ་མིན་དང་རིག་གཞུང་འདྲ་མིན། སྐད་རིགས་འདྲ་མིན་ནི་ཁ་མདོག་སྣ་ཚོགས་ཡིན་པའི་མེ་ཏོག་ལྟ་བུར་མཐོང་བ་ཡིན། མེ་ཏོག་ལྡུམ་ར་ཆེན་པོ་ཞིག་ཏུ་མཛེས་སྡུག་ཅན་གྱི་མེ་ཏོག་རིགས་གཅིག་ཁོ་ན་ཡིན་ཚེ། དེ་ཡིས་ཡིད་དབང་འཕྲོག་མི་ཐུབ། ཡིན་ན་ཡང་ཁ་མདོག་དང་ཆེ་ཆུང་མི་འདྲ་བའི་མེ་ཏོག་ཡག་པོ་རིགས་མང་དུ་ཡོད་པའི་མེ་ཏོག་ལྡུམ་ར་ནི་ཡིད་དབང་འཕྲོག་བྱེད་ཅིག་རེད་ཅེས་གསུངས་ཡོད། ཡོངས་ཁྱབ་གསུང་བཤད་འདིའི་སྟེང་དུ་སན་ཌི་ཡེ་གོ་གི་གྲོང་ཁྱེར་ནང་ཡོད་པའི་ཁ་ལི་ཧྥོར་ནི་ཡ་སློབ་གྲྭ་ཆེན་མོའི་སློབ་སྤྱི་དང་། གྲོང་ཁྱེར་སན་ཌི་ཡེ་གོ་གི་གྲོང་ཁྱེར་སྤྱི་ཁྱབ་ཀྱིས་ཕེབས་བསུའི་གཏམ་བཤད་གནང་བ་རེད། The spiritual leader of Tibetan Buddhists, a Nobel Peace Prize winner. གྲོང་ཁྱེར་སྤྱི་ཁྱབ་ཀྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་དང་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མཁན། དེ་བཞིན་དུ་གཟེངས་རྟགས་གཞན་མང་པོ་དང་འཛམ་གླིང་ག་ས་གང་ནས་ཆེ་བསྟོད་ཀྱི་ངོས་འཛིན་བགྲང་དུ་མེད་པ་ཐོབ་མཁན། དེ་ལས་ཀྱང་གལ་ཆེ་བ་ཞིག་ནི། གོང་ས་མཆོག་ནི་འཛམ་གླིང་སྟེང་མི་ས་ཡ་མང་པོའི་སེམས་ཤུགས་གོང་འཕེལ་གཏོང་མཁན་ཞིག་རེད་ཅེས་གསུངས་ཡོད། གྲོང་ཁྱེར་སྤྱི་ཁྱབ་ཁོང་གིས་གོང་ས་མཆོག་ལ་དགའ་བསུ་མཚོན་བྱེད་དུ་གྲོང་ཁྱེར་གྱི་ལྡེ་མིག་ཅིག་འབུལ་བ་རེད། ད་ལྟ་ངས་རྒྱབ་ལོགས་སུ་མཐོང་བཞིན་པ་འདི་ནི་གྲོང་ཁྱེར་སན་ཌི་ཡེ་གོ་ནང་དུ་རྟེན་གཞི་བྱས་ཡོད་པའི་ཁ་ལི་ཧྥོར་ནི་ཡ་གཙུག་ལག་སློབ་གྲྭ་ཆེན་མོ་གི་ཕྱི་ལོ་2017ལོའི་བསླབ་པ་མཐར་སོན་གྱི་མཛད་སྒོ་དེ་གི་སྟེང་དུ། བསླབ་པ་མཐར་སོན་པའི་སློབ་ཕྲུག་རྣམ་པ་སྡིངས་ཆ་གི་འཁྲིས་སུ་ཡོད་པའི་སོ་སོའི་རྐུབ་བཀྱག་གི་སྟེང་དུ་ཕེབས་བཞིན་པའི་རྣམ་པ་རེད། ད་དེ་རིང་གི་བསླབ་པ་མཐར་སོན་གྱི་དམིགས་བསལ་གྱི་མཛད་སྒོ་འདི་གི་སྟེང་དུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གདན་འདྲེན་ཞུས་ཏེ། དམིགས་བསལ་གྱི་བཀའ་སློབ་ལམ་སྟོན་གནང་ཡོད་པ་རེད། གོང་ས་མཆོག་གིས་སློབ་མཐར་ཕྱིན་པའི་སློབ་ཕྲུག་7000ལྷག་ལ་བཀྲ་ཤིས་བདེ་ལེགས་ཀྱི་རྟེན་འབྲེལ་ཞུས་ཤིང་། ཁྱེད་ཚོ་ནི་མ་འོངས་རེ་ལྟོས་འཆང་ས་ཡིན་ཞེས་གསུངས་ཡོད། 21st century, just the beginning. གོང་ས་མཆོག་གིས། དུས་རབས་21པ་ནི་གཞི་ནས་འགོ་ཚུགས་པ་དང་། འཛམ་གླིང་འདི་སྔར་ལས་ལྷག་པ་དང་སྔར་ལས་བདེ་སྐྱིད་ལྡན་པ། དྲག་སྤྱོད་མེད་པ། དབུལ་ཕྱུག་གི་བར་ཁྱད་དེ་འདྲའི་ཆེན་པོ་མེད་པ་ཞིག་བཟོ་བར་ཁྱོད་ཚོར་གོ་སྐབས་ཡོད་ལ་འགན་འཁྲིའང་ཡོད། ཁྱེད་ཚོས་དེ་ལྟར་བྱེད་ཐུབ་ཅེས་གསུངས་ཡོད། སློབ་ཕྲུག་3000ལྷག་ཡོད་ལ། འཛམ་གླིང་སྟེང་གི་སློབ་གྲྭ་ཆེན་མོ་དག་ལས་ཞིབ་འཇུག་ཐད་རྩེ་གྲས་15འི་ཁོངས་སུ་གཏོགས་པའི་སློབ་ཆེན་འདིའི་སློབ་སྤྱི་ཡིས། གོང་ས་མཆོག་ལ་གཟེངས་རྟགས་གསར་བ་ཞིག་འབུལ་བ་རེད། By presenting His Holiness the སློབ་སྤྱི་ཁོང་གིས། དེ་རིང་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་སྐུ་ཕྲེང་14པ་མཆོག་ལ་སན་ཌི་ཡེ་གོ་ནང་ཡོད་པའི་ཁ་ལི་ཧྥོར་ནི་ཡ་སློབ་གྲྭ་ཆེན་མོའི་རྟགས་མ་འབུལ་ཏེ། གོང་ས་མཆོག་གི་ཕུལ་བྱུང་རྟགས་མའི་གྲས་སུ་གསར་པ་ཞིག་ཁ་སྣོན་བྱེད་ཐུབ་པ་བྱུང་བར་སྤོབས་པ་སྐྱེས་ཞེས་གསུངས་ཡོད། རྟགས་མ་འདི་ནི་སློབ་ཆེན་འདིའི་བླ་ན་མེད་པའི་རྟགས་མ་ཡིན་པ་དང་། ད་རག་བར་ཐེངས་12མ་གཏོགས་ཕུལ་མེད་པ་རེད། གོང་ས་མཆོག་གིས་མི་3000ཙམ་འདུ་འཛོམས་བྱས་ཡོད་པའི་མཐར་ཕྱིན་མཛད་སྒོའི་སྟེང་དུ་མཇུག་བསྡོམས་དུ་ནང་སེམས་ཀྱི་ཞི་བདེའི་གལ་ཆེའི་ཐད་གསུངས་དོན་ལ། Peaceful century. Ultimately, གོང་ས་མཆོག་གིས། ཞི་བདེའི་དུས་རབས་ནི་མཐར་གཏུགས་ན་ནང་སེམས་ཀྱི་ལྟ་ཕྱོགས་དང་རྒྱུད་ལ་སྐྱེད་འཕེལ་བྱུང་བའི་སྙིང་རྗེ་ལྟ་བུ་དང་འབྲེལ་ཡོད། སྙིང་རྗེ་དང་ཤེས་རབ་ཀྱི་ཉམས་ལེན་རྒྱུད་ཐོག་ཏུ་འགེལ་རྒྱུ་ནི་འཛམ་གླིང་ཞི་བདེ་འཛུགས་སྐྲུན་བྱེད་པར་ཕན་རླབས་ཤིན་ཏུ་ཆེ་ཞེས་གསུངས་ཡོད། བསླབ་པ་མཐར་སོན་གྱི་མཛད་སྒོ་དང་ཞུགས་པའི་མཐར་ཕྱིན་སློབ་ཕྲུག་འགའ་ཞིག་གིས་འདི་ལྟར་བསམ་ཚུལ་བརྗོད་ཡོད། It was wonderful. It's a universal message that དེ་ནི་འཛམ་གླིང་ཡོངས་ཁྱབ་ཀྱི་འབོད་སྒྲ་ཞིག་རེད། བྱམས་སྙིང་རྗེ་ནི་གཙོ་བོ་དེ་ཆགས་ཀྱི་ཡོད་པས། ཁོང་གི་གསུང་བཤད་ཀྱི་སྙིང་དོན་དེ་ནང་པ་ཡིན་མིན་ལ་ལྟོས་པ་མེད་པར་ཚང་མས་དང་ལེན་བྱེད་ཀྱི་ཡོད། ང་རང་ཉིད་ནི་ཡེ་ཤུའི་ཆོས་ལུགས་པ་ཞིག་ཡིན། ངས་བལྟས་ན་ཚང་མས་མི་ཚེ་ཧྲིལ་བོའི་ནང་ཁོང་གི་གསུང་བཤད་ཀྱི་སྙིང་དོན་དེ་སེམས་ལ་ཉར་རྒྱུ་རེད་ཟེར། I found his message very inspiring, and I hope that a lot of people take it throughout their life. OK，我觉得他讲的就是，他就是让我们就是找内心的那个对平静，然后来帮助别人嘛。 ངས་བལྟས་ན་ཁོང་གི་བརྗོད་དོན་ནི་ནང་སེམས་ཀྱི་ཞི་བདེ་བཙལ་ཏེ་གཞན་ལ་རོགས་ཕན་བྱ་རྒྱུ་དེ་རེད། ངས་དེ་ཡག་པོར་མཐོང་སོང་། ཚང་མས་འཛམ་གླིང་ཞི་བདེ་སོགས་ཀྱི་ཐད་བཤད་ཀྱི་ཡོད་པས་དེ་ཡག་པོ་འདུག་གཞན་ངས་ཅང་མི་ཤེས་ཟེར། གོང་ས་མཆོག་གཟའ་ཟླ་བའི་ཉིན་ཨ་རིའི་མངའ་སྡེ་ཁ་ལི་ཧྥོར་ནི་ཡ་གི་ཨོ་རན་ཇི་ཁའུན་ཊི་ཟེར་བའི་རྫོང་དུ་ཞབས་སོར་འཁོད་པའི་སྐབས་སུ། ས་གནས་གྲོང་ཁྱེར་སྤྱི་ཁྱབ་དང་བོད་པ། སོག་པོ་སོགས་མི་མང་གིས་ཕེབས་བསུ་ཞུས་ཤིང་། ཉིན་དེར་ཚོང་དོན་འགོ་ཁྲིད་70་ལྷག་ལ་བྱམས་སྙིང་རྗེའི་སྐོར་ནས་བཀའ་མོལ་གནང་བ་དང་། གྲོས་ཚོགས་འཐུས་མི་ཁག་ཅིག་ལ་མཇལ་འཕྲད་གནང་བ་སོགས་ཀྱི་མཛད་འཕྲིན་བསྐྱངས་པ་རེད། ཁ་སང་གཟའ་མིག་དམར་ཉིན་གྱི་མཛད་འཕྲིན་ཐད་ཆིབས་ཞབས་སུ་ཡོད་པའི་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཀྱིས་ངོ་སྤྲོད་གནང་ཡོད། དེ་ཉི་མ་གཅིག་གང་ཚང་ཡང་ཟུར་མཇལ་ཞུ་མཁན་ཁག་ཤ་སྟག་རེད། དེའི་ནང་ནས་ད་ས་གནས་ཀྱི་གནད་ཡོད་མི་སྣ་ཚོ་མེ་ཡོར་དང་གཙོས་པའི་ད་གིན་ད་རང་ཞོགས་ཀས་ཆིབས་བསྒྱུར་གནང་པའི་སྐབས་ལ་མེ་ཡོར་གྱིས་དེ་བྱས་རྗེས་མེ་ཡོར་ཁོ་རང་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གིས་ད་ད་ལྟ་བར་དུ་བཀའ་སློབ་ལམ་སྟོན་ཕེབས་བསྡད་ཡ་དེ་ཚོའི་ནང་ནས་བྱམས་སྙིང་རྗེ་དགོས་ཡ་དེ་བྱས་རྗེས་ཕལ་ཆེར་གྲོང་ཁྱེར་གཅིག་ཨ་ནི་བྱམས་བརྩེའི་གྲོང་ཁྱེར་བྱས་ནས་City of Kindness བྱས་ནས་མིང་བཏགས་ཡ་དེ་ཕལ་ཆེར་ཐོག་མ་གྲངས་ཀ་ནང་མེད་འགྲོ། གོང་ས་མཆོག་ནི་གཟའ་ལྷག་པའི་ཉིན་འདི་ནས་ཨ་རིའི་མངའ་སྡེ་མི་ནི་སོ་ཏ་ལ་ཕེབས་ཏེ་མུ་མཐུད་དུ་མཛད་འཕྲིན་སྐྱོང་རྒྱུ་ཡིན་པ་རེད། ཨ་རིའི་རླུང་འཕྲིན་ཁང་གི་པད་མ་རྡོ་རྗེ་ཡིས་མངའ་སྡེ་ཁ་ལི་ཧྥོར་ནི་ཡ་ནས་གནས་ཚུལ་ངོ་སྤྲོད་བྱས་པ་ཡིན། བློ་བཟང་། དོན་རྒྱས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀ་ལི་ཧྥོར་ནི་ཡ་མངའ་སྡེ་ཁུལ་དུ་གནས་སྡོད་བོད་མི་ཚོ་ལ་རང་གི་ཆོས་དང་རིག་གཞུང་དང་སྐད་ཡིག་གཅེས་སྲུང་བྱེད་རྒྱུ་དང་ད་ག་ནང་བཞིན་བོད་རིགས་ཡོངས་རྫོགས་མཐུན་སྒྲིལ་གོང་བུ་གཅིག་གྱུར་བྱེད་དགོས་པའི་བཀའ་སློབ་གནང་པའི་གནས་ཚུལ་སྙིང་བསྡུས་དེ་གཟིགས་རོགས་གནང་། དེ་ཡང་ད་རེས་ཉེ་ཆར་ཕྱི་ཟླ་6་པའི་ཚེས་18་ཀྱི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་ནུབ་ཕྱོགས་མངའ་སྡེ་ཀ་ལི་ཧྥོར་ནི་ཡ་ཁུལ་དུ་གནས་སྡོད་བོད་མི་ཚོ་ལ་དམིགས་བསལ་མཇལ་ཁ་དང་བཀའ་སློབ་གནང་སྟེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གང་ཉིད་དང་ཚེ་རབས་མང་པོའི་རིང་ལ་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་པའི་བོད་ཕྱི་ནང་གཉིས་སུ་གནས་པའི་བོད་འབངས་ཡོངས་རྫོགས་དུས་འགྱུར་གནས་སྟངས་དཀའ་ངལ་ཅན་ཞིག་གི་འོག་ལ་ཡང་མི་རིགས་ཀྱི་ལྷག་བསམ་ཞེན་ཁོག་གཡོ་བ་མེད་པར་གནས་པ་དེར་བསྔགས་བརྗོད་ཡོད་ཅེས་གསུངས་ཡོད་པ་རེད། ད་ང་ཚོ་བཙན་བྱོལ་བ་ཆགས་ནས་ལོ་58་ཕྱིན་བསྡད་ཡོད་རེད། མི་ཚེ་གཅིག་ལ་ཡ་ལོ་58་ཟེར་ཡ་དེ་ག་རོ་རིང་པོ་རེད་པ་ད། ཨ་ནི་གཙོ་ཆེ་ཤོས་ལོ་ཡུན་འདིའི་རིང་ལ་ཅིག་བོད་ནང་ལ་ད་ཅིག་དགོན་པ། ཨ་ནི་ལྷ་ཁང་དེ་འདྲ་བོད་ཀྱི་གཏོར་བཤིག་ཕྱིན་པ་དང་། ཅིག་ད་ག་ནང་བཞིན་གྱི་ད་མི་མང་པོ་ཅིག་ཨ་ནི་བོད་ཀྱི་འདས་གྲོངས་ཕྱིན་པ། ཕལ་ཆེར་ཁྲིམས་ཀྱི་ཐོག་ནས་ཨ་ནི་ད་དམར་གསོད་བཏང་བཞག་པ་དེ་འདྲ་མང་པོ་ཞེ་པོ་ཅིག་ད་བྱུང་བསྡད་ཡོད་རེད། ཨ་ནི་སློབ་གསོའི་ཐོག་ནས་ཅིག་མདོར་ན་བོད་ཡིག་ཅིག་ད་བསླབ་མ་ཆོག་པ་དང་། ཅིག་བོད་པ་མཉམ་དུ་ལ་ཡང་འབྲེལ་བ་ཞེ་དྲག་བྱེད་མ་ཆོག་པ་དེ་འདྲས་ཀྱི་དམ་དྲག་ད་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་དེ། ཡིན་ནའི་དེ་འདྲས་ཅིག་གི་ད་གནས་སྟངས་འོག་ནས་གཞིས་ལུས་རྒྱ་ཆེ་མི་མང་དེ་ཡིན་དེ་གི་ཅིག་སེམས་ཤུགས་ཞེན་ཁོག་ཕལ་ཆེར་འགྱུར་བ་མེད་པ་ཞིག་རེད་ཤག་ཞེ་པོ་ཅིག་བརྟན་པོ་རེད་ཤག་ད་དེ་འདྲ་ཡིན་དུས་ང་རང་ཚོ་ད་དུས་ཚོད་ཁག་པོ་ཅིག་སྐབས་ལ་ཡ་ང་ཚོ་བསྡད་བསྡད་ཡོད་རེད། རེད་དེ་ཡིན་ནའི་ང་རང་ཚོ་ད་གཞིས་ལུས་རྒྱ་ཆེ་མི་མང་གཙོ་བོར་གྱུར་པའི་ད་ང་རང་ཚོ་བོད་མི་སྤྱི་བོ་གནམ་བསྟན་ཡོངས་རྫོགས་ལོག་གི་ད་སོ་སོའི་མི་རིགས་ཀྱི་ཞེན་ཁོག་དང་སོ་སོའི་ཆོས་དང་རིག་གཞུང་ལ་ཡ་ཨ་ནི་དགའ་ཞེན་དེ་འདྲ་གི་ཐོག་ནས་ད་སྲུང་སྐྱོབ་བྱེད་ཐུབ་ཡ་ཅིག་ད་འདུག་སེ་ཡོང་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཨ་ནི་གཙོ་ཆེན་གཞིས་ལུས་རྒྱ་ཆེ་མི་མང་དེ་ཅིག་དཀའ་ངལ་དེ་འདྲ་ཅིག་འོག་ལ་ཡང་ཚང་མས་དཔེ་སེམས་ཤུགས་སེམས་ཀྱི་གཏིང་ལ་ཡང་འགྱུར་བ་མེད་པ་ཅིག་བསྡད་དེ་ཡ་དེ་ནི་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན་ལ། ཨ་ནི་དངོས་གནས་བསྔགས་བརྗོད་ཡོད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་རྣམས་བཙན་བྱོལ་དུ་ཡུན་རིང་སོང་ནས་མི་རབས་བརྗེ་གི་ཡོད་ཙང་། བོད་མི་ཞིག་ཡིན་པའི་བསམ་བློའི་འདུ་ཤེས་བརྟན་པོ་ཞིག་མུ་མཐུད་གནས་རྒྱུར་བོད་མི་རིགས་ཀྱི་སྐད་ཡིག་དེ་ཧ་ཅང་གལ་ཆེན་པོ་རེད་ཅེས་གསུངས་ཡོད་པ་རེད། དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ་ཅིག་ནང་པ་སངས་རྒྱས་པའི་ཅིག་གཙོ་བོ་ད་ངས་ལྟ་གྲུབ་དེ་བཤད་བསྡད་ཀྱི་ཡོད། སངས་རྒྱས་པའི་ད་ལྟ་གྲུབ། དེ་ཡིན་དེ་གང་ལྟར་བའི་འགྲེལ་བཤད་པའི་དཔྱིས་ཕྱིན་པ་ཅིག་དང་། དོན་འཁྲུལ་པ་མེད་པ་ཅིག་གི་འགྲེལ་བཤད་རྒྱབ་ཐུབ་མཁན་དེ་བོད་ཡིག་རྐྱང་རྐྱང་རེད་འདུག་བ། བོད་སྐད་རྐྱང་རྐྱང་རེད་ཤག །༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་ཚོས་ནང་ཆོས་དེ་དད་པའི་དབང་གིས་ཁོ་ན་མ་ཡིན་པར་ནང་ཆོས་ཀྱི་ལྟ་གྲུབ་ཀྱི་སྐོར་ལ་སློབ་སྦྱོང་བྱས་ཏེ་རྒྱུ་མཚན་ལྡན་པའི་སྒོ་ནས་གོ་དོན་ཤེས་རྟོགས་ཐུབ་པ་བྱེད་དགོས་པ། འདིའི་དོན་དུ་བོད་ཀྱི་སྐད་ཡིག་དེ་ཧ་ཅང་གལ་ཆེན་པོ་ཡིན་པས་མི་རབས་གཅིག་ནས་གཅིག་ལ་བརྒྱུད་སྤྲོད་བྱེད་དགོས་ཞེས་བཀའ་གནང་ཡོད་པ་རེད། ཨ་ནི་མི་རབས་ཡར་ད་རྒས་འགྲོ་གི་ཡོད་རེད། ཨ་ནི་མི་རབས་རྒན་པ་རྫོགས་ཀྱི་རྫོགས་ཀྱི། ཨ་ནི་དཔེར་ན་སངས་རྒྱས་ཀྱི་བསྟན་པ་ད་ལོ་2500་ལྷག་ཕྱིན་པ་རེད། ཨ་ནི་མི་རབས་བརྗེ་གི་བརྗེ་གི་བརྗེ་གི་བྱས་ནས་མི་རབས་འགྲོ་གི་འགྲོ་གི་མི་རབས་གསར་པ་དེ་འདིར་ཡང་མར་བརྒྱུད་སྤྲོད་དུ་མ་སོང་ནས་བྱས་ནས་འདུག་ཟེར་དེ་འདྲའི་བསྡད་དེ་གོ་རེད་པ། ས་དེ་འདྲ་ཡིན་དུས་ད་ང་རང་ཚོ་ཡང་མི་ཐོག་འདི་གི་ད་གཞོན་སྐྱེས་ཡང་གསར་པ་ཡོང་མཁན་དེ་གི་དེ་ག་ད་རྩིས་སྤྲོད་དུ་མ་སོང་ནས་ཆ་ཚང་ཞིག་བྱེད་ཐུབ་ཡ་ཅིག་དེ་སེམས་བཞག་དགོས་རེད། དེའི་ཐོག་ནས་བསམ་བློ་བཏང་ཡོང་དུས་སོ་སོ་བོད་མི་རིགས་ཀྱི་སྤོབས་པ་སླེབས་ཡ་ཅིག་ད་ག་ནང་བཞིན་བོད་མི་རིགས་ཀྱི་ཞེན་ཁོག་སླེབས་ཡ་ཅིག་སོ་སོའི་སྐད་ཡིག་ལ་ཡ་ཨེ་ནི་ག་སོ་རེད་པའི་མཐོང་སླེབས་ཡ་ཅིག་གི་དེ་གནད་འགག་འདུག་ག་དེ་ཆབ་སྲིད་སྐད་ཆ་མ་རེད། མ་རེད་དེ་ཁོ་དོན་གྱིས་བོད་མི་རིགས་ཀྱི་རིགས་ཞེན་དང་དེ་སླེབས་ཡོང་འདུག་ག་ཡང་བོད་འབངས་ཡོངས་ལ་གཏམ་བཟང་ཞིག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཆིབས་བསྒྱུར་འདིའི་སྐབས་ལ་མེ་ཡོ་སྨན་ཁང་དུ་སྐུའི་འཕྲོད་བཞེས་བརྟག་དཔྱད་གནང་བའི་རྗེས་སུ་སྨན་པས་སྐུ་ཁམས་ཧ་ཅང་གསལ་ཐང་ཡིན་པ་གསུངས་བྱུང་ཞེས་གསུངས་ཡོད་པ་རེད། ཨེ་ནོ་ད་ནི་ང་ཕ་གི་མེ་ཡོ་ཨེ་ནོ་ཧོ་སི་པི་ཊལ་ཕ་གི་བརྟག་དཔྱད་བྱས་པ་ཡིན། ལོ་གཉིས་ཀྱི་གོང་ལ་ཡ་དེ་ལྒང་པའི་རྨེན་བུ་གཅིག་ནང་ལོགས་ལ་ཡ་ཀན་སར་གྱི་རྟགས་ཕྲན་བུ་གཅིག་ཡོད་བསྡད་པ་ཅིག་སོ་ད་དེ་ན་ནིང་དེ་སྨན་བཅོས་བྱས་པ་རེད། སྨན་བཅོས་བྱས་ནས་ད་ཁ་སང་བརྟག་དཔྱད་བྱས་ཙ་ནས་ད་ཁྱོན་ནས་ཤུལ་ཁྱོན་ནས་མི་འདུག་གཙང་མ་ཆགས་ཤག་མཐའ་དོན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་ཚོས་བདག་གཅེས་བྱས་པའི་ནང་ཆོས་ཀྱི་ལྟ་གྲུབ་དེ་དག་གིས་དེང་སྐབས་འཛམ་གླིང་སྤྱིའི་ཕན་བདེ་བསྒྲུབ་རྒྱུའི་ནུས་པ་དང་གོ་སྐབས་ཡོད་པ་དེ་དམ་འཛིན་བྱེད་དགོས་ཞེས་བཀའ་གནང་ཡོད་པ་རེད། ད་ལྟ་བར་དུ་ང་ཚོ་དུས་ཚོད་ཁག་པོ་དེ་རིང་ལ་ངས་འཁྱར་འཁྱོར་བྱས་བྱས་མགོ་རུ་ཁྲིད། ཁྱེད་རང་ཚོ་མི་མང་ཚོས་བློ་གཅིག་སེམས་གཅིག་བྱས་ནས་ང་ཚོ་ཕྱིན་པ་རེད། ཨ་ནི། ད་དུང་ཡིན་ན་ཡང་ང་ཚང་མ་ལོག་པའི་ཅིག་རག་པའི་གོང་བུ་གཅིག་གྱུར་གྱི་ད་ནུས་པ་འདི་ཞེ་དྲག་གལ་ཆེན་པོ་རེད། འདི་སེམས་ལ་བཞག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་35་པའི་ཐོག་ལ་ཨ་མི་རི་ཀ་དང་དབྱིན་ཇི་གཙོས་པའི་རྒྱལ་ཁབ་ལྔ་ཡིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་སྐོར་ལ་གླེང་སློང་གནང་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ལོ་རེའི་ཚོགས་ཆེན་ཐེངས་35་པ་དེ་ཟླ་བ་འདིའི་ཚེས་6་ནས་འགོ་འཛུགས་ཀྱིས་ཕྱི་ཚེས་23་གྱི་བར་འཚོགས་ཀྱི་ཡོད་པ་རེད། There is a continuous gross violation of human rights, including religious freedom in Tibet. དེ་ཡང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་འབྲེལ་ཡོད་སྡེ་ཚན་གྱིས་གནས་ཚུལ་སྤེལ་དོན་ལྟར། ཕྱི་ཚེས་15་ཉིན་མོ་ཚོགས་ཆེན་གྱི་ནང་ལ་ཨ་མི་རི་ཀ་དང་དབྱིན་ཡུལ། འཇར་མ་ནི། སུའུ་ཙི་ལན། དེ་བཞིན་ཧྥ་རན་སི་བཅས་ཀྱི་རྒྱལ་སྤྱིའི་སྟོབས་ཆེན་རྒྱལ་ཁབ་ལྔའི་སྐུ་ཚབ་རྣམས་ཀྱིས། རྒྱ་ནག་གཞུང་གིས་བོད་ཀྱི་ནང་ལ་བོད་མིའི་ཆོས་དད་རང་དབང་དང་སྒྱུ་རྩལ་གྱི་རང་དབང་སོགས་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ཁག་ལ་རྩིས་མེད་རྡོག་རོལ་གཏོང་བཞིན་པའི་གནས་སྟངས་ཀྱི་ཐོག་ལ་བློ་འཚབ་ཆེན་པོ་ཡོད་ཅེས་གསུངས་ཡོད་པ་རེད། ཚོགས་ཆེན་གྱི་ཐོག་ལ་ཨ་མི་རི་ཀའི་རྒྱལ་ཚོགས་སུ་སྐུ་ཚབ་པ་སི་ཀོཊ་བྷུ་སི་བྷི་ཡིས་ཨ་མི་རི་ཀའི་ངོས་ནས་འགྲོ་བ་མིའི་ཐོབ་ཐང་གི་ཐད་ལ་བློ་འཚབ་བྱེད་ཡུལ་གྱི་རྒྱལ་ཁབ་ཁག་ཅིག་གི་མིང་འདོན་བྱས་ཏེ། ལྷག་པར་དུ་རྒྱ་ནག་གཞུང་གིས་བོད་དང་ཤིན་ཅང་གི་ནང་ལ་ཞི་བའི་ལས་འགུལ་བ་དང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་ཁྲིམས་རྩོད་པ་འཛིན་བཟུང་དང་བཀག་ཉར་བྱེད་བཞིན་པའི་གནད་དོན་དེ་དག་གསལ་སྟོན་གནང་ཡོད་པ་རེད། འཇར་མ་ནིའི་སྐུ་ཚབ་ཀྱིས་ཀྱང་། རྒྱ་ནག་གཞུང་གི་དྲག་པོའི་སྲིད་བྱུས་ཀྱི་འོག་ལ་རྒྱ་ནག་སྤྱི་དང་ལྷག་པར་དུ་བོད་ཀྱི་ནང་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་གྱུར་པར་བློ་འཚབ་ཆེན་པོ་ཡོད་ཅེས་གསུངས་པ་དང་། དམིགས་བསལ་རྒྱ་ནག་གཞུང་གིས་སྔ་ལོ་ནས་བཟུང་བོད་གསེར་རྟ་བླ་རུང་ཆོས་སྒར་གཏོར་བཤིག་དང་། གྲྭ་བཙུན་རྣམས་བཙན་དབང་གི་ཐོག་ནས་ཕྱིར་འབུད་གཏོང་བཞིན་པའི་གནས་ཚུལ་དང་། ཡང་བོད་ཀྱི་སྐད་ཡིག་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱལ་ཁབ་ཁ་བྲལ་གྱི་ལས་འགུལ་ཟེར་བ་སྤེལ་བའི་ཉེས་འཛུགས་ཀྱི་འོག་ལ་ཁྲིམས་བཤེར་བྱེད་བཞིན་པ་དེ་ལ་སྐྱོན་བརྗོད་གནང་ཡོད་པ་རེད། ཡང་རྒྱལ་ཚོགས་ཀྱི་ཚོགས་ཆེན་འདིའི་དུས་རིང་ལ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་ཐེ་བའི་རྒྱལ་སྤྱིའི་ཐོབ་ཐང་རྩོད་ལེན་པའི་ཚོགས་པ་ཁག་ཅིག་གིས་ཟུང་འབྲེལ་གྱི་ཐོག་ནས་གོ་སྒྲིག་འོག་ཚོགས་འདུའི་ཟུར་དུ་ལྷན་ཚོགས་ཤིག་གི་ཐོག་ལ། ༸གོང་ས་མཆོག་གི་ཡུ་རོབ་ཀྱི་ནང་ལ་དམིགས་བསལ་སྐུ་ཚབ་པ་ཟུར་པ་སྐུ་ཞབས་སྐལ་བཟང་རྒྱལ་མཚན་ལགས་ཀྱིས། རྒྱ་ནག་སྲིད་གཞུང་གི་བཙན་དབང་གི་སྲིད་བྱུས་ཀྱི་འོག་ལ་བོད་ནང་གི་ད་ལྟའི་གནས་སྟངས་ཀྱི་སྐོར་གནས་ཚུལ་ཞིབ་ཕྲ་ཞིག་སྙན་སེང་དང་འབྲེལ། བོད་ཀྱི་གནད་དོན་དེ་ཞི་མཐུན་གྱི་སྒོ་ནས་ཐག་གཅོད་བྱེད་རྒྱུའི་ཐབས་ལམ་བཟང་ཤོས་དེ་ནི་༸གོང་ས་ཏཱ་ལའི་བླ་མ་མཆོག་གིས་ལམ་སྟོན་གནང་བའི་བོད་རྒྱ་གཉིས་ཕན་གྱི་དབུ་མའི་ལམ་གྱི་ཐབས་ལམ་དེ་རེད་ཅེས་གསུངས་ཡོད་པ་རེད། འདི་ལོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་ཆེན་འདིའི་དུས་རིང་ལ། ཡུ་རོབ་ཀྱི་ནང་ལ་ས་གནས་བོད་མི་དང་བོད་དོན་རྒྱབ་སྐྱོར་བའི་ཚོགས་པ་ཁག་གིས། བོད་ཀྱི་ནང་ལ་ད་ལྟའི་གནས་སྟངས་དང་བོད་དོན་དཀའ་རྙོག་སེལ་རྒྱུར་རྒྱ་ནག་སྲིད་གཞུང་གིས་འགན་འཁུར་དང་ལེན་བྱེད་དགོས་པའི་རེ་སྐུལ་དང་། བོད་དོན་གྱི་ཐོག་ལ་རྒྱལ་སྤྱིའི་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་ཞུ་འབོད་ཀྱི་ལས་འགུལ་རིམ་པ་སྤེལ་ཡོད་པ་རེད། བོད་མདོ་ཁམས་སོག་རྫོང་གི་གཅུང་པ་རྒྱལ་ཆེན་ཡུལ་ཚོའི་ནང་ལ་ཆུ་ལོག་གི་གནོད་སྐྱོན་ཚབས་ཆེ་བྱུང་བའི་ཡུལ་མི་རྣམས་ལ། ས་གནས་དགོན་པའི་མཁན་རིན་པོ་ཆེ་བློ་བཟང་འཇམ་དཔལ་གྱིས་དབུ་ཁྲིད་པའི་དགེ་འདུན་པ་རྣམས་ཀྱིས་ཉེན་སྐྱོབ་རོགས་རམ་གྱི་ལས་འགུལ་ཤུགས་ཆེ་ཞིག་སྤེལ་ཡོད་པའི་སྐོར་ལ། ཡེ་ཤེས་རྡོ་རྗེ་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། སོག་རྫོང་ངམ་བར་ཁམས་རེ་དཀར་33ཞེས་པའི་ནང་ཚན་གཅུང་པ་རྒྱལ་ཆེན་ཡུལ་ཚོ་ཡི་ནང་གཟའ་ཕུར་བུ་ཉིན་ཆུ་ལོག་གི་གནོད་སྐྱོན་ཆེན་པོ་ཞིག་སོང་ཡོད་པའི་གནས་ཚུལ་ཐོན་འདུག། བོད་ནང་གི་འཕྲིན་སྟེགས་ལུགས་གཉིས་ཕོ་ཉ་གླིང་ཞེས་པའི་དྲ་ཐོག་ལ། འགོ་བརྗོད་དུ། སོག་རྫོང་གི་ཆུ་ལོག་གི་གནས་ཚུལ་དང་དགེ་འདུན་པའི་མཛད་རྗེས་ཅེས་བཀོད་པའི་ནང་ལ། སྤྱི་ཟླ་6པའི་ཚེས་15ཉིན་རྒྱུག་པའི་ཆུ་ལོག་ཞིག་གིས་སྣོད་བཅུད་གཉིས་ལ་གནོད་འཚེ་ཚབས་ཆེན་བཟོས་ཡོད་པའི་འགྲེལ་བརྗོད་བྱས་འདུག། འོན་ཀྱང་དེའི་ནང་ཞིབ་ཕྲ་ཡི་གནས་ཚུལ་དང་མིའི་ཚེ་སྲོག་ལ་གནོད་སྐྱོན་བྱུང་ཡོད་མེད་ཀྱི་གནས་ཚུལ་བཀོད་མི་འདུག། ཆུ་ལོག་རྒྱུག་ཡུལ་གཙོ་བོ་དེ་གཅུང་པ་རྒྱལ་ཆེན་ཡུལ་ཚོ་ཡི་གདན་འཕེལ་གྲོང་ཟེར་བ་ལ་བཟུང་ཡོད་པ་རེད། གོང་བརྗོད་ཀྱི་དྲ་ལམ་ཐོག་བཀོད་པའི་གནས་ཚུལ་དེའི་གཙོ་བོ་སྐབས་དེར་བོད་ཀྱི་དགེ་འདུན་པ་རྣམས་ཀྱིས་མང་ཚོགས་ལ་རོགས་རམ་དང་ཉེན་སྐྱོབ་ཀྱི་ལས་དོན་བྱས་པའི་སྐོར་ལ་བསྔགས་བརྗོད་བྱས་པ་ཞིག་རེད་འདུག། དེ་ཡང་དྲ་རྒྱ་དེའི་ནང་ལ། གནས་དེའི་གཅུང་པ་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ་བློ་བཟང་འཇམ་དཔལ་ལགས་མཆོག་དང་། དགོན་སྡེའི་དོ་དམ་འགན་འཛིན་གཞོན་པ་དཔལ་བཟང་ལགས་སོགས་ཀྱིས་སྣེ་ཁྲིད་མཛད་པའི་དགོན་པའི་གྲྭ་མང་གིས། ཉིན་དེར་ཆུ་ཚོད་15ཙམ་གྱི་རིང་ལ་ངལ་བ་ཁྱད་དུ་བསད་དེ་ཅ་དངོས་མྱུར་སྐྱོབ་སོགས་མི་མང་ལ་ཞབས་འདེགས་བསྒྲུབས་གནང་འདུག་ཅེས་བྲིས་ཡོད་པ་རེད། བོད་ནང་ལ་མཚོན་ན་སྤྱི་ཟླ་6པ་ཡི་དང་7པ་ཡི་བར་ལ་ཆར་དུས་སམ་ལོག་ཆར་འབབ་པའི་དུས་ཚོད་ཡིན་པ་ལ་བརྟེན་ནས་དུས་ཚོད་དེ་ནི་ཆུ་ལོག་གི་ཉེན་ཁ་ཡོད་པའི་དུས་ཚོད་ཅིག་ཡིན་པ་རེད། གོང་དུ་ཞུས་པ་ལྟར་ཐེངས་འདིའི་འགྲེམས་སྤེལ་བྱས་པའི་གནས་ཚུལ་དེའི་ནང་གཙོ་བོ་བོད་ཀྱི་དགེ་འདུན་པ་རྣམས་ཀྱི་གོད་ཆག་གི་གནས་ཚུལ་ལ་ཉེན་སྐྱོབ་བྱས་པའི་ལས་དོན་ལ་བསྔགས་བརྗོད་བྱེད་རྒྱུ་དེ་གཙོ་བཟུང་བྱས་པ་ཞིག་རེད་འདུག། དྲ་ལམ་དེའི་ཐོག་བཞག་པའི་པར་ལ་ལྟ་དུས། བོད་ཀྱི་དགེ་འདུན་པ་རྣམས་ཀྱིས་ཁང་པ་ཞིག་པའི་ས་རུ་སྔོག་བཞིན་པ་དང་། དེ་བཞིན་ཁང་པའི་ནང་གི་ཡོ་ཆས་སྐྱེལ་རོགས་བྱེད་བཞིན་པ་སོགས་ཀྱི་པར་དང་། དེ་བཞིན་དུ་དགེ་འདུན་པ་ཞིག་གིས་གྲོང་པའི་ནང་ནས་ཉལ་ཁྲི་ཕྲག་ཏུ་ཁུར་ནས་ཆུ་ནང་ནས་བཅུག་བཞིན་པ་སོགས་ཀྱི་པར་མཐོང་རྒྱུ་འདུག། པར་ནང་ལ་ས་སྔོག་རྫས་ཀྱི་འཕྲུལ་འཁོར་ཀྱང་མཐོང་རྒྱུ་ཡོད་པ་ཡིན་ན་ཡང་། དེར་སྲིད་གཞུང་གི་མི་སྣ་སོགས་རྒྱ་སྒོར་བྱུང་བའི་མི་ཡོད་པ་མཐོང་རྒྱུ་མེད་པ་ཞིག་རེད། བར་ཁམས་སོག་རྫོང་དེ་བཞིན་དེང་སྐབས་བོད་རང་སྐྱོང་ལྗོངས་ནག་ཆུ་ས་ཁུལ་གྱི་ཤར་ཕྱོགས་རྫོང་གསུམ་ཟེར་བའི་ཡ་གྱལ་ཞིག་ཡིན་པ་དང་། ཆུ་ལོག་རྒྱུག་སའི་གཅུང་པ་རྒྱལ་ཆེན་ཡུལ་ཚོ་ཟེར་བ་དེ་སོག་རྫོང་ཁོངས་སུ་ཡོད་པའི་རེ་དཀར་33ཟེར་བའི་ཡ་གྱལ་ཞིག་ཡིན་ཅིང་། དེའི་ཤར་དུ་རོང་པོ་དང་ལྷོ་རུ་དཔལ་འབར་གྱི་ས་དང་འབྲེལ་ཡོད་པ་རེད། ཨ་མི་རི་ཀའི་གྲོང་ཁྱེར་བོ་སི་ཊོན་དུ་ས་ག་ཟླ་བའི་དུས་ཆེན་དང་སྟབས་བསྟུན་ནས་སངས་རྒྱས་ཀྱི་མཛད་པ་གསུམ་འཛོམས་ཀྱི་དུས་ཆེན་སྲུང་བརྩིའི་སླད་ལ་རྒྱལ་སྤྱིའི་ཆོས་ཕྱོགས་ཀྱི་འདུ་འཛོམས་ཤིག་གོ་སྒྲིག་གནང་བ་དེ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྔགས་བརྗོད་ཀྱི་བཀའ་ཡིག་ཞིག་བསྩལ་གནང་ཡོད་པ་དང་། ད་ག་ནང་བཞིན་འདུ་འཛོམས་འདིའི་ནང་ལ་ཆོས་ལུགས་མི་འདྲ་བ་22དང་རྒྱལ་ཁབ་འདྲ་མིན་གྱི་མི་རིགས་རྣམས་འཛོམས་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་གཟིགས་རོགས་གནང་། བོད་དང་ཧི་མ་ལ་ཡའི་རི་རྒྱུད། གཞན་ཡང་བོད་བརྒྱུད་ནང་བསྟན་གྱི་རྗེས་འབྲང་པ་ཡོད་སའི་ཡུལ་ལུང་མང་པོར་སྔར་སྲོལ་ལྟར་ས་ག་ཟླ་བའི་དུས་ཆེན་སྲུང་བརྩི་ཞུ་སྲོལ་ཡོད་པ་དང་། ཡང་ཁག་ཅིག་གིས་རྒྱལ་སྤྱིའི་རང་བཞིན་ལྡན་པའི་ས་ག་ཟླ་བའི་དུས་ཆེན་སྲུང་བརྩི་ཞུ་བཞིན་འདུག་པས། ཕྱི་ཚེས་17ཉིན་ཨ་མི་རི་ཀའི་གྲོང་ཁྱེར་བོ་སི་ཊོན་དུ་རྒྱལ་སྤྱིའི་སངས་རྒྱས་འཁྲུངས་སྐར་ས་ག་ཟླ་བའི་དུས་ཆེན་སྲུང་བརྩི་ཞུས་ཡོད་པ་རེད། སངས་རྒྱས་ཀྱི་དུས་ཆེན་དེ་ཆོས་ལུགས་རིས་མེད་ཀྱི་འདུ་འཛོམས་ཤིག་ཏུ་གྱུར་འདུག་པས། ཨ་མི་རི་ཀའི་ནང་ཉམས་ལེན་བྱེད་བཞིན་པའི་ཡེ་ཤུ་ཆོས་བརྒྱུད་འདྲ་མིན་ཁག་དང་། སིག་དང་ཁ་ཆེ། ཧིན་རྡུ། ནང་པ་སོགས་ཆོས་ལུགས་20ལྷག་གི་རྗེས་འབྲང་པ་300ཙམ་གྱིས་མཉམ་ཞུགས་བྱས་ཡོད་པ་རེད། གྲོང་ཁྱེར་དེ་དང་རྒྱ་ཆེ་ས་ནས་ཨ་མི་རི་ཀའི་མི་རིགས་དང་ཆོས་ལུགས་སྣ་མང་གི་ཁྱད་ཆོས་མཚོན་པའི་མཛད་སྒོ་དེ་ལ། མེད་ཧྥོརޑ་གྲོང་ཁྱེར་གྱི་སྤྱི་ཁྱབ་སི་ཊེ་ཕ་ནི་བྷར་ཀ་ཕེབས་ཏེ། སངས་རྒྱས་ཀྱི་འཁྲུངས་སྐར་ཉིན་ཆོས་དད་མང་པོའི་དད་ལྡན་པ་དང་མཇལ་འཕྲད་བྱུང་བར་དགའ་སྤྲོ་བྱུང་ཞེས་གསུངས་འདུག། ཆོས་ལུགས་གཞན་གྱི་འཐུས་མི་ཚོས་སངས་རྒྱས་ཀྱི་མཛད་པར་བསྔགས་བརྗོད་དང་སོ་སོའི་ཆོས་ལུགས་ཀྱི་ཁྱད་ཆོས་སྐོར་གསུངས་ཡོད་པ་རེད། མཛད་སྒོའི་ཐོག་ཉེ་ཆར་ཨ་རིར་ཕེབས་པ་རྒྱ་གར་ལྷོ་ཕྱོགས་སེ་ར་བྱེས་གྲྭ་ཚང་གི་མཁན་རིན་པོ་ཆེ་ལོ་དགོན་སྤྲུལ་སྐུ་བྱམས་པ་ཆོས་བཟང་རིན་པོ་ཆེ་དབུས་དགེ་བཤེས་ལགས་རྣམས་ཀྱིས་བཀྲ་ཤིས་པ་དང་དོན་བསམ་པའི་ཚིག་བརྗོད་འདོན་གནང་ཞིང་། མཁན་རིན་པོ་ཆེ་མཆོག་གིས། All the religions. འཛམ་གླིང་གི་ཆོས་ལུགས་སོ་སོར་སྲོལ་རྒྱུན་དང་ལྟ་གྲུབ་མི་འདྲ་བ་ཡོད་ཀྱང་། ཐུན་མོང་གི་གཞི་རྟེན་ཡོད་པ་དང་། ༸གོང་ས་མཆོག་གིས་དུས་རྟག་ཏུ་བཀའ་ཕེབས་པ་ལྟར་ཆོས་ལུགས་འཆམ་མཐུན་དགོས་རྒྱུ་དེ་གལ་ཆེན་རེད་ཅེས་གསུངས་འདུག། རྒྱལ་སྤྱིའི་སངས་རྒྱས་འཁྲུངས་སྐར་ས་ག་ཟླ་བའི་དུས་ཆེན་ཉིན་༸གོང་ས་མཆོག་གིས་དམིགས་བསལ་གསུང་འཕྲིན་ཕེབས་ཡོད་པ་རེད། ད་དེ་རིང་བོ་སི་ཊོན་ལ་ཡོད་པའི་ཨ་ནི་བོད་བརྒྱུད་ནང་བསྟན་ཆོས་ཚོགས་ཀུ་རུ་ཀུ་ལེ་ཆོས་ཚོགས་ནས་ཨ་ནི་ས་ག་ཟླ་བ་སྲུང་བརྩི་བྱེད་ཀྱི་ཡོད། ཨ་ནི་འདིའི་ས་ག་ཟླ་བ་འདིའི་སྐབས་ལ་ཡང་ང་ཚོ་འཛམ་གླིང་ཆོས་ལུགས་རིས་མེད་ཚང་མའི་གི་སྐུ་ཚབ་ཅིག་ད་ག་ནང་བཞིན་གྱི་རྒྱལ་ཁབ་འདྲ་མི་འདྲ་ཅིག་ གང་ལྟར་ཅིག་ད་གཙོ་བོ་སྐྱབས་མགོན་རིན་པོ་ཆེ་གིས་ཅིག་ཆོས་ལུགས་མཐུན་སྒྲིལ་ཟེར་དེ་དེ་ལ་དམིགས་ཡུལ་དེ་ལ་བཟུང་ནས་ད་ང་ཚོ་ད་ལོ་ལོ་བཞི་པ་ཆགས་ཀྱི་ཡོད། ད་ག་ནང་བཞིན་གྱི་ང་ཚོ་འདི་ལ་ཡང་སྐྱབས་མགོན་རིན་པོ་ཆེ་ཡིན་པས་ན་ད་ཅིག་བཀའ་ཡིག་ཏུ་ཕེབས་ཡོད། ད་ག་ནང་བཞིན་གྱི་ཨ་རིའི་གྲོས་ཚོགས་ཀྱི་ཨ་ནི་སེ་ནེ་ཊར་གྱི་བཀའ་ཡིག་ཅིག་ད་ག་ནང་བཞིན་གྱི་ས་གནས་རྫོང་དཔོན་ཁོ་རང་རང་འདིར་ཕེབས་ནས་ང་ཚོར་རྒྱབ་སྐྱོར་བྱས། ཨ་ནི་ས་གནས་མི་མང་ཨ་ནི་བོད་རིགས་སྤུན་ཟླ་ཚོ་ཡང་ད་འདི་ལ་ཅིག་རྒྱབ་སྐྱོར་གང་སའི་ཆ་ནས་ཧ་ཅང་གི་ངོས་ནས་ཡག་པོ་གནང་གི་འདུག་ད་འདི་ཚོ་ང་ཚོ་མ་འོངས་པ་བོད་ཀྱི་ཅིག་ཆོས་དང་རིག་གཞུང་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་བྱས་ཏེ་ཡང་མང་པོ་ཅིག་ལ་ཕན་གྱི་འདུག་འདི་འདྲ་ལ་བརྟེན་ནས་ང་ཚོ་བོད་ཀྱི་རིག་གཞུང་ཁྱབ་བསྒྲགས་དང་ཡང་དེ་འདྲ་ཡང་མང་པོ་ཡོང་འགྲོ་གི་འདུག་གྲོང་ཁྱེར་བོ་སི་ཊོན་དུ་རྟེན་གཞི་བྱས་པའི་ཀུ་རུ་ཀུ་ལ་བོད་བརྒྱུད་ནང་བསྟན་གྱི་སློབ་གཉེར་ཁང་གི་རྒྱལ་སྤྱིའི་སངས་རྒྱས་འཁྲུངས་སྐར་དུས་ཆེན་ཉིན་བོ་སི་ཊོན་བོད་རིགས་སྤྱི་མཐུན་ཚོགས་པས་མཉམ་ཞུགས་གནང་སྟེ་བོད་པའི་འཁྲབ་སྟོན་ཡང་བྱས་འདུག་ཀུ་རུ་ཀུ་ལ་ནང་བསྟན་སློབ་གཉེར་ཁང་གི་དགེ་བཤེས་ངག་དབང་འཕྲིན་ལས་ལགས་ཀྱིས། འདས་པའི་ལོ་ཤས་རིང་ཨ་རིར་བཞུགས་པའི་སྐབས་ནང་པའི་གནས་བརྟན་སྡེ་པའི་ལུགས་ཀྱི་སངས་རྒྱས་ཀྱི་མཛད་ཆེན་སྲུང་བརྩི་ཞུ་སྟངས་ལ་མཉམ་ཞུགས་བྱས་པ་ནས་བསླབ་བྱ་ལེན་ཏེ། གོང་ས་མཆོག་གི་བཀའ་དགོངས་ལྟར་དུས་ཆེན་དེ་འཆར་གཞི་བཏིང་བ་དང་གོ་སྒྲིག་གནང་བཞིན་པ་རེད་འདུག་རིང་མིན་གཟའ་འཁོར་འདིའི་ནང་ལ་དབྱིན་ཇིས་ཡུ་རོབ་སྤྱི་མཐུན་གྱི་ཁོངས་ནས་ཕྱིར་འཐེན་བྱེད་རྒྱུའི་གྲོས་མོལ་གྱི་བརྒྱུད་རིམ་དེ་འགོ་འཛུགས་བྱས་པའི་རྗེས་སུ། ཡུ་རོབ་སྤྱི་མཐུན་གྱིས་ཐུན་མོང་གི་བདེ་སྲུང་གི་སྲིད་ཇུས་གསར་པ་ཞིག་གི་ཕྱོགས་སུ་མདུན་སྐྱོད་བྱེད་བཞིན་པ་འདིའི་ནང་ལ། དབྱིན་ཇི་ཕྱིར་འདོན་བྱེད་སྲིད་པའི་བློ་འཚབ་བྱེད་དགོས་རྐྱེན་ཞིག་ཀྱང་ཆགས་ཡོད་པ་རེད། དེང་སྐབས། ཡུ་རོབ་ཀྱི་བདེ་འཇགས་སྲུང་སྐྱོབ་དེ་འགྱུར་བའི་ཁ་ཕྱོགས་འགྱུར་མཚམས་ཤིག་གི་གནས་སྟངས་སྙན་གྲགས་ཅན་ཞིག་ཏུ་སླེབས་ཡོད་པ་རེད། ཡུ་ཀེ་རེན་གྱི་ནང་ལ་ར་ཤི་ཡ་ཡི་བཙན་འཛུལ་གྱི་སྡིགས་སྐུལ་དང་། ཡུ་རོབ་ཀྱི་ལྷོ་ཕྱོགས་དང་ཤར་ཕྱོགས་ས་མཚམས་ཁུལ་དུ་ཨི་སི་ལམ་རྒྱལ་ཁམས་དྲག་འཐབ་པས་དྲག་འཐབ་ཟིང་འཁྲུག་སློང་རྐྱེན་སོགས་ཀྱི་ཁར། ཡུ་རོབ་སྤྱི་མཐུན་འདིའི་ནང་གི་དྲག་པོའི་དམག་སྟོབས་ཆེ་ཤོས་གྲས་དབྱིན་ཡུལ་གྱིས་ཕྱིར་འཐེན་བྱས་པའི་རྗེས་སུ། ཡུ་རོབ་གླིང་ཆེན་འདིའི་ནང་ལ་ཧྥ་རན་སི་ཡུལ་འདི་བཞིན་དྲག་པོའི་དམག་ཤུགས་ཆེ་ཤོས་དེར་འགྱུར་རྒྱུ་ཡིན་པ་རེད། དེང་སྐབས། བྱང་ཕྱོགས་ཨ་ཧྥེ་རི་ཁའི་ནང་ལ་ཧྥ་རན་སི་གི་དཔུང་དམག་ལྔ་ཙམ་གྱིས་ཨི་སི་ལམ་རྒྱལ་ཁམས་འཇིགས་སྐུལ་བར་ཁ་གཏད་འཐབ་འཛིང་བྱེད་བཞིན་པ་རེད། སྲིད་འཛིན་ཨེ་མེ་ནུ་ཨེལ་མེ་ཁོན་གྱིས་ཡུ་རོབ་སྤྱི་མཐུན་གྱི་འཐུས་མི་རྒྱལ་ཁབ་ཚོས་ད་དུང་ཡང་དམག་དཔུང་ཇེ་ཆེར་གཏོང་རྒྱུ་གལ་ཆེན་པོ་ཡིན་པ་ནན་སྐུལ་གནང་གི་ཡོད་པ་རེད། Mais je souhaite en effet renforcer ce partenariat. ངས་དམིགས་བསལ་འཇར་མ་ནི་དང་མཉམ་འབྲེལ་གྱི་ཐོག་ནས་ཡུ་རོབ་སྤྱི་མཐུན་གྱི་དྲག་པོའི་དམག་ཤུགས་ལས་དོན་ཇེ་ཆེར་གཏོང་འདོད་ཡོད། ཡུ་རོབ་སྤྱི་མཐུན་གྱིས་ཐུན་མོང་གི་བདེ་འཇགས་སྲུང་སྐྱོབ་ཀྱི་སྲིད་ཇུས་གསར་པ་ཞིག་གཏན་འབེབས་བྱེད་རྒྱུའི་ཆ་ཤས་སུ། ཨ་སྒོར་ས་ཡ་560་ལྷག་ཙམ་གནས་པའི་དྲག་པོའི་སྤྱི་ཁྱབ་བཀོད་འདོམས་ཀྱི་རྟེན་གཞི་ཞིག་གསར་འཛུགས་གནང་གི་ཡོད་པ་རེད། འོན་ཀྱང་ཡུ་རོབ་སྤྱི་མཐུན་གྱི་ཕྱི་སྲིད་ལྷན་ཁང་གི་འགོ་འཛིན་སྐུ་ཞབས་ཧྥེ་རེ་རི་ཀ་མོ་གྷ་རེ་ནི་ཡིས། We are not suggesting in any way. ཡུ་རོབ་ཀྱི་བདེ་འཇགས་སྲིད་ཇུས་གསར་པ་འདི་ནི་བྱང་མཚོ་ཨེ་ཊ་ལན་ཊིག་དམག་དོན་སྒྲིག་འཛུགས་ལ་ཁ་གཏད་འགྲན་རྩོད་བྱེད་ཐབས་ལྟ་བུ་ཞིག་མིན་པ་ང་ཚོས་གསལ་བཤད་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། བྱང་མཚོ་ཨེ་ཊ་ལན་ཊིག་དམག་དོན་སྒྲིག་འཛུགས་ཀྱིས་ཤར་ཕྱོགས་ཡུ་རོབ་ཀྱི་ནང་ལ་ར་ཤི་ཡའི་བཙན་འཛུལ་གྱི་ཉེན་ཁ་འགོག་ཐབས་ཀྱི་ཆེད་དུ་དཔུང་དམག་སྟོང་ཕྲག་མང་པོ་འགྲེམས་འཛུགས་བྱས་ཡོད་པ་རེད། འོན་ཀྱང་འཇར་མ་ནིའི་དམག་དོན་གཙུག་ལག་སློབ་གྲྭའི་དགེ་རྒན་སྐུ་ཞབས་མའི་ཀལ་ཝོལ་ཧྥ་སན་གྱིས་བརྗོད་དོན་བྱས་ན། The continental European armies are simply unprepared. ཧྥ་རན་སི་གཅིག་པུ་མ་གཏོགས་ཡུ་རོབ་སྤྱི་མཐུན་གྱི་དམག་དཔུང་ཞིག་གིས་ཕྱི་ཕྱོགས་སུ་དྲག་པོའི་ཐེ་གཏོགས་བྱེད་རྒྱུའི་ནུས་པ་ཞིག་ད་ལྟ་ལྡང་ངེས་མེད་པ་རེད། དེའི་བར་ན་དབྱིན་ཡུལ་གྱིས་རྒྱུན་རིང་ནས་ཡུ་རོབ་སྤྱི་མཐུན་གྱི་དྲག་པོའི་དམག་དཔུང་ཞིག་འཛུགས་རྒྱུར་མོས་མཐུན་རྩ་བ་ནས་གནང་མེད་ཀྱང་། ད་ཆ་དབྱིན་ཇིས་ཡུ་རོབ་སྤྱི་མཐུན་ནས་ཕྱིར་འཐེན་བྱས་པའི་རྗེས་སུ། ཡུ་རོབ་སྤྱི་མཐུན་གྱི་གཅིག་གྱུར་གྱི་དམག་དཔུང་ཞིག་འཛུགས་རྒྱུར་གྲ་སྒྲིག་བྱེད་བཞིན་པ་དང་། ཧྥ་རན་སི་གིས་དམག་དཔུང་འདི་འགོ་ཁྲིད་བྱེད་རྒྱུ་ཡིན་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་སྙན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་། དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པ་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།